སྒྲུབ་བརྒྱུད་བསྟན་པའི་གཙུག་རྒྱན་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་དཔལ་བཟང་པོ་མཆོག་གིས་བཀའ་སློབ་གནང་རྒྱུ། དེ་རིང་འདིར་རང་ཅག་བོད་མི་རྣམས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས། འཇིག་རྟེན་ཞི་བདེའི་དེད་དཔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལ་ཕེབས་པའི་གྱ་སྟོན་གྱི་སྐལ་བཟང་གི་ཉིན་མོ་འདི་ལ་ཡང་ཆིབས་བསྒྱུར་གནང་བའི་༸གོང་ས་ཆེན་པོ་མཆོག་གིས་གཙོ་བོར་གྱུར་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་དང་། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་སྲིད་སྐྱོང་གིས་གཙོ་བོར་གྱུར་པ་སྲི་ཞུ་ལས་བྱེད་པ་རྣམ་པ་དང་། ད་ནང་བཞིན་གྱི་འདིར་ཕེབས་པའི་སེར་སྐྱ་མང་ཚོགས་ཡོངས་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། མ་གཞི་ནམ་རྒྱུན་ནས་སྐུ་མདུན་བཞུགས་བསྡད་པའི་སྐབས་ལ་ཡང་ང་རང་སྐད་ཆ་ཡར་འཚེར་པོ་ཞིག་འདུག་སྐད་ཆ་དེ་ཁ་ནས་དོན་རོགས་བྱེད་ཀྱི་མི་འདུག་དེ་རིང་ཡིན་དུས་ཙང་ནས་ད་ད་ལྟ་དེ་རིང་སྐུ་མདུན་བྱིན་རླབས་ཞུས་བྱས་ད་ག་ཞུ་བ་ད་བློ་ཁོག་རེ་དེ་སྐྱེས་བྱས་ད་འདུག་སེ་ཅིག་ཞུ་ཡ་ཡིན། མ་གཞི་ད་གིན་གོང་དུ་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོ་དང་། ད་ནང་བཞིན་སྐུ་ཚབ་རྣམ་པ་ཚོས་ཀྱི་ད་བཀའ་སློབ་རྒྱས་པོ་ཞིག་ཕེབས་སོང་། དེ་རིང་ཡིན་དུས་ཙང་ནས་ད་དུང་ངས་མང་པོ་བཤད་ཀྱི་བསྡད་པ་ཡིན་ན་མི་མང་ཚོ་དེ་ཚེ་ག་རེ་ཞུ་དགོས་རེད། ད་ཅིག་ཐུགས་ཉོབ་ཡག་འདྲ་ཅིག་མ་གཏོགས་ཅིག་ད་གང་ཡང་ཡོང་ས་མ་རེད། ད་ཡིན་ནའི་གཙོ་བོ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགུང་ལོ་ཆུང་ངུའི་དུས་ནས་བསྟན་པ་དང་འགྲོ་བའི་གི་དོན་མཛད་ཡག་དང་འགན་ཁུར་བཞེས། ལྷག་པར་དུ་ང་ཚོ་ཨ་ནི་དགུང་ལོ་16་ནས་བཟུང་སྟེ་ཨ་ནི་བོད་ཀྱི་རྒྱལ་སྲིད་ཆོས་སྲིད་ཀྱི་འགན་ཁུར་ཆ་ཚང་བཞེས་བྱས། ཨ་ནི་ཅིག་ཉིན་མཚན་ད་རྣམ་དབྱེར་མེད་པ་དེ་འདྲས་ཀྱི་སྐུ་ངལ་ཞེ་པོ་ཞིག་བསྐྱོན་ཡོད་རེད། ད་དེ་ང་ཚང་མས་ཅིག་མཁྱེན་གསལ་རེད་འདུག་ཟེར། ཨ་ནི་མ་གཞི་རྒྱལ་སྲིད་ཆོས་སྲིད་འགན་བཞེས་ཟེར་དུས་ཙང་ནས་ད་སྤྱིར་བཏང་གི་མཚན་རབ་རྫིག་པོ་རུ་ཞུ་བ་རེད། དེ་ནས་སྐབས་དེ་དུས་ཙང་ནས་ཨ་ནི་བོད་ཀྱི་གནས་སྟངས་རབ་དེ་ཛ་དྲག་པོ་ཞེ་པོ་ཅིག་དང་སྐུ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་པའི་གནས་སྐབས་དེ་ལ་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་གཞོན་གཞོན་དེ་འདྲ་ཅིག་གིས་འགན་ཁུར་དེ་འདྲ་ཅིག་བཞེས་དགོས་ཡ་རབ་ཆགས་པ་རེད། ད་དེ་དངོས་གནས་སྤྱིར་བཏང་གི་མི་འདྲ་པོ་ཅིག་གིས་ཨ་ནི་སྐབས་དེ་དུས་ཙང་ནས་ཐུགས་ལ་ཡ་ཅིག་ཐུགས་ཚོར་ག་འདྲ་ཞིག་ཡོད་པ་དང་ཨ་ནི་སྐུ་ངལ་ག་ཚོད་ཅིག་ཡོད་པ་དེ་ང་ཚོ་སྤྱིར་བཏང་མི་ཚོས་བཤད་ཐུབ་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ཨ་ནི་དེ་ཡང་ཨ་ནི་བོད་ལ་ཡ་ཅིག་སྔར་ལོ་རྒྱུས་ཐོག་ལ་བྱུང་མྱོང་མེད་པའི་གི་ཨ་ནི་འགྱུར་ལྡོག་ཆེན་པོ་ཞིག་བྱུང་བྱས། ཨ་ནི་གཞིས་བྱེས་གཉིས་སུ་བོད་མི་ཚང་མ་གཞིས་བྱེས་གཉིས་སུ་གྱེས། ཨ་ནི་ལྷག་པར་དུ་ཨ་ནི་སྐུ་མདུན་མཆོག་ད་བོད་སྐད་ཅིག་བོད་ལ་ཡ་ཨ་ནི་བཞུགས་མ་ཐུབ་པ་བྱས་བྱས་བཙན་བྱོལ་ལ་ཕེབས་དགོས་གནས་སྟངས་འདུག་ཆགས་པ་རེད། གང་ལྟར་སྐུ་ངལ་འོ་བརྒྱལ་ཞེ་པོ་ཅིག་གི་འོག་ལ་ཡ། ཨ་ནི་ད་ལྟ་བར་དུ་ཅིག་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཕྱག་ལས་གནང་པ་ཡིན་པ་ཡིན་དུས་ཙང་ནས་ད་དེ་དངོས་གནས་ཅིག་ག་རེ་ཞུ་དགོས་རེད། ཐུགས་རྗེ་ཆེ་ཞེས་ཞུ་བ་ཙམ་ཞིག་གིས་དེ་ཅིག་མཚོན་ཐུབ་ཡ་རབ་ཅིག་གང་ཡང་མེད་པའི་བཟོ་ཅིག་ད་ཡིན་པ་ཡིན་ན་ཡང་ད་རེས་གོ་སྐབས་འདི་དང་བསྟུན་བྱས་ད་ལྟ་བར་དུ་སྤྱིར་འཛམ་བུ་གླིང་ཡང་སྒོས་སུ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པ་དང་འགྲོ་བའི་དོན་དུ་སྐུ་གསུང་ཐུགས་ཀྱི་ངལ་བ་ཁྱད་བསད་གནང་བ་དེ་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཐུགས་ཞུ་ཡ་ཡིན། ད་སྐུ་མདུན་གྱི་མཛད་འཕྲིན་གྱི་ཐོག་ནས་དང་སྐུ་ཆེ་བའི་ཡོན་ཏན་དེ་ཚོ་ནི་ད་བཤད་དགོས་ཡ་མེད་པ་ཅིག་གསལ་པོ་གསལ་རྐྱང་རུ་ཆགས་ཡོད་པ་ཡིན་ཙང་ད་ངས་མང་པོ་ཞུས་བསྡད་ནས་ཆོག་ས་གང་ཡང་མི་མཐོང་གི་མི་འདུག་ད་གལ་ཆེ་ཤོས་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ད་རེས་ག་རེ་ཞུ་དགོས་རེད། དགུང་ལོ་80་ལ་ཕེབས་ཀྱི་ཡོད་པ་ཡིན་པ་རེད། དེ་རིང་དུས་ཙང་ནས་འདི་འདྲས་ཀྱི་གྱ་སྟོན་ འདི་རིགས་ཅིག་ཚུགས་གནང་ཐུབ་པ་དེ་ལས་དམིགས་བསལ་ང་རང་ངོས་ནས་ཡིན་ནའི་ཞེ་དྲག་གི་ཅིག་ག་རེ་ཞུ་དགོས་རེད། ད་ཅིག་དགའ་ཚོར་ཆེན་པོ་ཞེ་དྲག་བྱུང་སོང་། དེ་རིང་ཡིན་དུས་ཙང་ང་ཚོའི་གྱ་སྟོན་གོ་སྒྲིག་ཚོགས་ཆུང་ཟེར་མ་རེད། ད་གོ་སྒྲིག་ཚོགས་པ་ང་ཚོ་མདོ་སྨད་ཀྱི་ད་གོ་སྒྲིག་ཚོགས་པ་ཁོ་རང་ཚོ་ལ་ཡིན་པ་ཡིན་ནའི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡག་དང་བཀའ་དྲིན་ཆེ་ཞུ་ཡག་ཡིན། ད་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་མར་བཀའ་སློབ་ནམ་རྒྱུན་ཕེབས་པ་ནང་བཞིན་གྱི་ཅིག་ད་གཙོ་བོ་དེ་ཨ་ནི་ཅིག་ད་མཆོད་པ་བཟང་ཤོས་འདྲ་པོ་འདི་རྒྱལ་བ་རིན་པོ་ཆེ་ལ་ཡང་ཕུལ་ཡག་གི་མཆོད་པ་བཟང་ཤོས་འདི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་ཡག་དེ་རེད། ཨ་ནི་ཐུགས་དགྱེས་ཡག་དེ་ལ་ཡང་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཨ་ནི་ཁོང་གི་དགོངས་བཞེད་ནང་བཞིན་གྱི་ང་རང་ཚོས་གང་ཐུབ་ཅི་ཐུབ་ཀྱི་སོ་སོའི་གི་ནུས་པའི་གང་ལྕོགས་ཐོག་ནས་དགོངས་བཞེད་ག་རེ་ཡོད་པ་ཡིན་ནའི་དེ་འགྲུབ་ཐུབ་པ་རེད་པ། དེ་འདྲ་ཞུས་པ་ཡིན་པ་ཡིན་ན་ཨ་ནི་སྐུ་མདུན་ཐུགས་དགྱེས་ཡག་དང་ཨ་ནི་ཅིག་ཐུགས་མཉེས་ཡག་རེད་པ། དེ་རྒྱུ་གཙོ་བོ་རེད་པ། དེ་ཆགས་ཀྱི་རེད་བསམ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ང་རང་ངོས་ནས་ཡིན་པ་ཡིན་ན་ཡང་གང་ཐུབ་ཐུབ་ཀྱིས་ཅིག་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་པ་དང་ཨ་ནི་ཅིག་ཐུགས་མཉེས་པ་མ་གཏོགས་པའི་མི་མཉེས་པ་སྐད་ཅིག་ཙམ་མི་ཡོང་བའི་དེ་འདྲའི་ང་རང་ངོས་ནས་ཡིན་པ་ཡིན་ན་ཡང་སྨོན་འདུན་དང་འབད་རྩོལ་རུ་ཞུ་གི་ཡོད། ཨ་ནི་ང་ཚོ་དེ་ཡང་ད་ཅིག་ང་རང་གཅིག་པུ་མ་ཡིན་པར་ང་ཚང་མའི་ངོས་ནས་འདི་འདྲ་ཅིག་ཞུ་ཐུབ་དགོས་པ་དེ་གལ་ཆེན་པོ་ཞེ་པོ་རེད། ད་ནང་བཞིན་གྱི་ད་༸གོང་ས་ཆེན་པོ་མཆོག་ཨ་ནི་སྐུ་ཚེའི་ནང་གི་དུས་ཚོད་མང་པོ་ཅིག་ཨ་ནི་བཙན་བྱོལ་ལ་ཡ་བཞུགས་གནང་བྱས་འདུག་བཞུགས་ཡོད་རེད། དེ་རིང་ཡིན་དུས་ཙང་ནས་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ཡོད་པའི་ཨ་ནི་བོད་མི་ཚོས་ཀྱི་ཨ་ནི་ཅིག་སྐོམ་པ་ཆུ་འདོད་ནང་བཞིན་གྱི་ད་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡག་དང་གསུང་ཐོས་ཡག་གི་དེ་འདྲའི་འབད་ག་རེ་ཞུ་དགོས་རེད། ད་རེ་བ་སྨོན་ལམ་ད་ཉིན་མཚན་དུས་དྲུག་རྒྱབ་བྱས་འདུག་བྱེད་ཀྱི་ཡོད་རེད། ཁ་ཤས་ཀྱི་ཐ་ན་ཅིག་སོ་སོའི་གི་ཨ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ཚུར་ཆིབས་བསྒྱུར་གནང་ཡག་གི་དེ་འདྲ་བྱས་བྱས་འབད་རྩོལ་བྱས་བྱས་འདུག་ཡོད་རེད། དེ་རིང་ཡིན་པ་ཡིན་དུས་ཙང་ནས་རིང་པོར་མི་ཐོགས་པ་ཨ་ནི་མ་འོངས་པ་ལ་ཡ་ཅིག་དགུང་ལོ་90་འཁོར་བའི་དགུ་སྟོན་རེད་པ། དེ་འདྲའི་སྐབས་ལ་ཡ་ཨ་ནི་ཅིག་བོད་ལ་ཡ་ཆིབས་བསྒྱུར་བསྐྱངས་བྱས་ཨ་ནི་འདིའི་མཛད་སྒོ་དེ་ཨ་ནི་བོད་རྒྱལ་ཁབ་ཆེན་པོ་ལ་ཡ་བསྐྱངས་ཡོད་པ་དེ་འདྲས་ཀྱི་ང་རང་སྨོན་འདུན་དུ་ཞུ་གི་ཡོད། ཨ་ནི་མཐའ་དོན་ད་གལ་ཆེ་ཤོས་དེ་སྤྱིར་བཏང་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་བར་དུ་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡ་ཨ་ནི་ག་རེ་ཞུ་ད་སྐུ་ངལ་ཞེ་པོ་ཅིག་བསྐྱོན་ཡོད། ད་དེ་ང་ཚོ་མིག་མཐོང་ལག་ཟིན་རེད། ད་དཔེར་ན་གལ་ཆེ་ཤོས་དེ་ད་དུང་དགུང་ལོ་ཆེན་པོར་ཕེབས་ཡོད་པ་ཡིན་ཙང་དེ་འདྲས་ཀྱི་ད་ཅིག་སྐུ་ངལ་གསོ་ཡག་དང་ཨ་ནི་ཅིག་སྐུ་ལྷོད་ལྷོད་བཞུགས་ཡག་དེ་ད་གལ་ཆེན་པོ་ཞེ་པོ་ཅིག་ང་རང་ངོས་ནས་དེ་འདྲས་མཐོང་བསྡད་ཀྱི་འདུག་ལ། ད་ནང་བཞིན་ང་རང་ངོ་ཤེས་པ་མང་པོ་ཅིག་གིས་དེ་འདྲས་བྱས་བྱས་ག་རེ་ཞུ་དགོས་རེ་བ་རུ་དེ་འདྲས་འདུག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ཅིག་གང་མ་གནང་བ་བྱས་ཞལ་བཞུགས་པ་ཙམ་ཞིག་གིས་ཨ་ནི་ཅིག་བསྟན་པ་དང་འགྲོ་བའི་དོན་རླབས་པོ་ཆེ་འབྱུང་བསྡད་ཡག་ཅིག་འདུག་ཟིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་བར་དུ་མཛད་འཕྲིན་བསྐྱངས་པ་དེ་ལ་ཡ་ཨ་ནི་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡག་དང་མ་འོངས་པ་ལ་ཡིན་པ་ན་ཡང་དངོས་གནས་དྲང་གནས་ད་ཅིག་སྐུ་གསུང་ཐུགས་ལ་ཡ་འཕྲོད་བཞེས་གནང་བྱས་ཨ་ནི་ཐུགས་ལྷོད་ལྷོད་བྱས་བཞུགས་རོགས་གནང་ཞུ་ཡག་ཡིན།